ད་ལྟ་ཇོ་བོ་གི་ད་ལྟ་ལྕགས་རི་འོག་གི་ད་ལྟ་ཕག་གི་ད་ལྟ་ཕྱི་ལོགས་དེ་དངོས་གནས་བྱས་ན་དེ་རེད་ཤག་དབྱིན་ཇི་གི་1940ལ་ད་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ད་དེ་ད་ལྟ་གནམ་གྲུ་ནས་གནམ་དམག་རྒྱག་ཡ་དང་། ཆེན་འདི་ད་འདི་ལ་ཡ་ནི་རྐང་མགོ་དང་འདི་ལ་ཡ་དམག་སྤྱི་བསྟེན་ས་གི་ད་མི་དུ་མ་སོང་ན་མགོ་ནང་བཞིན་བྱས་ནས་འདི་བཙུགས་བཞག་འགྱོ་འཛུགས་སྐྲུན་བྱེད་འགྱོ་ཅི་རེད་དོ། དེ་རྗེས་ལ་ད་ལྟ་འདི་གི་བར་ལ་ད་ལྟ་འདི་ཕུག་ལམ་འདི་1943ལོ་ལ་ཡ་ཡང་ད་ལྟ་དབྱིན་ཇི་དང་ཨ་རི་གཉིས་ཀྱིས་མཉམ་འབྲེལ་བྱས་ནས་ད་ལྟ་ཨི་ཊ་ལི་ལ་ད་ལྟ་དམག་གི་ད་ལྟ་ཕར་སོ་བའི་སྒང་ནས་ཕར་ཕར་རྒོལ་ཆེན་པོ་ཞིག་བྱས་འདུག་འདི་གི་དབྱིན་ཇི་དང་ད་ལྟ་དེ་ཨ་རི་གཉིས་ཀྱི་མཉམ་འབྲེལ་གྱི་ཐོག་ནས་དམག་གི་ད་ལྟ་སོ་བའི་གི་ད་ག་ལ་དམག་སྐད་བྱེད་ས་ཅིག་ཡོད་རེད་པ། འདི་ད་ག་རང་འདི་འོ་དེ་རེད་ཤག་འོ་དེ་བྱས་ནས་འདི་གི་རྗེས་ལ་ད་ལྟ་དམག་ཆེན་གཉིས་པ་དེ་མཇུག་བསྒྲིལ་བའི་གི་རྗེས་ལ་ཡིན་པས་ནས་ད་ལྟ་ཨ་ནི་ང་ཚོ་ནེ་ཊོ་གིས་དེ་བེད་སྤྱོད་ཀྱི་རིམ་པ་བཏང་ཞིག་དོ། ད་ལྟ་1977ལོ་ད་ལྟ་དབྱིན་ཇིའི་དམག་དེ་ཨ་ནི་དེ་མཱལ་ཐ་ནས་ཕར་ཕྱིར་འཐེན་བྱས། ཨ་ནི་དེ་གི་རྗེས་ལ་ད་ལྟ་དེ་སྒོ་བརྒྱབ་བྱས་ནས་ཨ་ནི་རྗེས་ལ་ཡང་ཉམས་གསོ་ཏོག་ཙམ་བྱས། ཨ་ནི་གཞི་ནས་འདི་ཕར་ང་ཚོ་འདི་གི་ཡུལ་སྐོར་ཡོང་ས་ཅིག་ཡོད་རེད་པ། ཨ་ནི་དྲན་རྟེན་ཁང་ལབ་པ་ར། འོ་དེ་བཟོ་ལྟ་འདྲ་བོ་གཞི་ནས་ཆགས་འགྱོ་རེད། 1977གི་རྗེས་ལ་གཞི་ནས་རེད། གཞན་དག་དེ་དམག་གི་སྔོན་མའི་གི་ལོ་རྒྱུས། དམག་ཆེན་གཉིས་པ་རེད། དམག་ཆེན་གཉིས་པའི་སྔོན་གྱི་ད་ལྟ་ཨ་རབ་ད་ལྟ་གི་འདི་ཕར་ཚུར་ཁ་ཆེ་གི་ཕར་ཚུར་དམག་རྒྱག་ཡ་དེ་ནས་མང་པོ་བྱུང་འདུག་ཨ་ནི་རྡོ་གི་དུས་རབས་འདི་འདྲའི་ནས་དམག་ཆེན་དེ་ད་འདི་ལོ་རྒྱུས་རིང་པོ་ཞེ་པོ་ཡིན་རྒྱུ་ཞིག་རེད། ཨ་ནི་ད་ཅི་ཡོ་རོབ་ཁག་ཟེར་ན་མི་འདུག་འཛམ་གླིང་ཐོག་ལ་འདི་གི་དམག་གི་བསྟི་གནས་ཟེར་ན་མི་འདུག་འདི་གི་ལོ་རྒྱུས་ཡོད་ཚད་ཀྱི་ད་ལྟེ་བ་འདྲ་བོ་ཞིག་འདི་ཆགས་ཀྱི་འདུག་ཞུ་ཡ་ཡིན། ཞོགས་པ་ཡར་ལངས། ད་འདི་ནས་ཞོགས་ཇ་ཟ་ག་འགྲོ་འདོད་ཡོད། ད་འདི་ནས་ང་ཚོ་དེ་ཞོགས་ཇ་ཟ་ག་འགྲོ་འདོད་ཡོད། ང་ཚོ་ཞོགས་ཇ་འདི་ཆ་འདི་སྐད་གྲགས་ཆེན་པོ་ལོ་ད་འདི་ལུང་པ་ལ་ང་ལ་སོང་། ད་ང་ཡུ་ཊུབ་ཅིག་བལྟས་པ་འདི་རྣོན་པོ་རེད་ལ་སོང་། འདི་ཞོགས་ཇ་ཆེན་པོ་ཁྱེར་ལེན་སོང་། Thank you. འདི་ཁྱེར་ལེན་སོང་བྱས། ད་ལྟ་གྲོང་གསེབ་འདྲ་བོ་ཞིག་ལ་ཡ་འོ་དེ་ཡིན་ད། ང་ལ་དེ་བཞིན་དུ་གོ་བོ་འདྲ་ཞིག་བསྟན་ཅིག་ད། འདི་ནི་སྐད་གྲགས་ཆེན་པོ་རེད་ལ་སོང་། ཁ་ཧྥེ་བྱས། འོ་དེ་འདྲ་ཞིག་ད་ཆིབས་དང་དེ་བཞིན་དུ་ཧོ་ལ། ད་འདི་ནས་ཞོགས་ཇ་ཞིག་ཟ། འདི་ཚ་སྤྱི་བོ་ཆུ་དེ་འདྲ་དེ་ཆོམ་འདྲ་ཡིན། འདི་དེ། ཞིམ་པོ་འདུག་ད། འདི་བྲོ་བ་ཆེན་པོ་འདི་སྐད་གྲགས་ཆེན་པོ་ལ། ལུང་པ་འདི་ནང་ཅིག་Japanese. How do you say bye bye in your language? Kalipe. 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 Yeah, bye bye. In English, kalipe is another. It's a piece of tool. How to make measure. Are you from Japanese? No, I am from. You are from here. I born here. དམག་ཆེན་གཉིས་པའི་སྐབས་ཀྱི་དམག་རྒྱག་དེ་སྤོ་འདི་ཡོད་ས་ར། འདི་ཚང་མ་འདི་རུམ་འདི་ཚང་མ་རུམ་ས་འདི་ཚང་མ་ལོ་དེ་དམག་མི་ཁ་ནས་བཞག་ས། ཚང་མ་དྲན་གྱི་འདུག་ཨོ་ད་ལྟ་སྤོ་འདི་འགྲོ་ཚར་སོང་། སྤོ་འདི་ཆིབས་བཤད་འདི་གཉིས་ཀྱི་ཕར་འགྲོ་ཚུར་འགྲོ་དེ་བཤད། སྤོ་འདི་ལོ་25འདི་འདྲ་ཞིག་ནང་ལ་གྱངས་ཁ་101འགྲོ་ཡོད་ས་ཡ་མ། རེད་རེད་ཤི་ད་འདི་གི་ལུང་པ་མི་དེ་ཚོ་མི་དཔེ་ཡག་པོ་འདུག་ཟ་ཁང་ཡིན་ནའི་འདྲ་ཕྱི་ལོགས་ཡིན་ནའི་ག་བ་འགྲོ་ན་མི་ལྷན་ལྷན་བཞུགས་འདུག་ཡ། འདི་འདྲ་རེད་ད་ང་སུད་སི་ད་དཔེ་དེ་ལོགས་ཀ་རེད་རེད་ཤི་ཡ། ད་སུད་སི་འགྲོ་ཡིན་ན་ཟ་ཁང་འགྲོ་ན་ག་འགྲོ་ན་མི་ཚང་མ་ཅིག་ཡིད་ཆེས་མི་གཟབ་གཟབ་བྱེད་དགོས་དེ་འདྲ་ཅིག་ཡ། ཕར་སྐད་ཆ་དྲིས་ནས་ཚུར་སྐད་ཆ་ཅིག་བྱེད་སྟངས་དང་བྱེད་རོགས། ཚང་མ་ཅིག་སི་ཊེ་རེ་སི་འདྲ་བོ་ཞུ་གི་ཡིན་རྒྱུ་འདྲ་བོ་དེ་འདྲ་རེད་ཤི་ད་དུ་བ་ཡ་མི་ནི་དཔེ་ཁ་ལ་མ་ ལོགས་ཀ་འདྲ་ཞིག་འདུག་དུང་པན་ཚ་བོ་འགྲོ་བྱས་དེ་ཞིག་མི་ཡག་པོ་དེ་འདྲ་འགྲོ་ཡོད་ས་རེད་བསམ་སོང་འདྲ་ཞིག་འདི་ལས་སུ། བཀྲ་ཤིས་བདེ་ལེགས་སོ། ད་འདི་ནི་ང་ཚོ་ཨེར་པོར་ཊི་འགྲོ་ཞིག་ད་འདི་ནི་མ་འགྲོ་དེ། ལམ་ཁ་དེ་ས་འདྲ་འདྲ་པོ་རེད་ཞིག་དེ་ཕྱི་ལོགས་ལ་མ། ད་འདི་ལ་མོ་ཊ་ལས་སླ་པོ་བཏང་ཐུབ་ས་མ་རེད། ལས་སླ་པོ་མོ་ཊ་བཏང་ཐུབ་ས་མ་རེད་ལས་འདི་ལ། མོ་ཊ་གླ་ནས་འགྲོ་ཡ་ད་འདུག་ཡིན་ནི་ང་ཚོ་དེ། མོ་ཊ་ཆུ་གཅིག་ནས་མོ་ཊ་དེ་དེ་རེད་དོ། བཏང་ཉེ་དེ་ཕ་ཤོ་ས་ཡི་དེ་རེད་དོ། འདི་ག་ལམ་ཁ་དག་པོ་རེད་ཤག་ཅེས་འདི་མོ་ཊ་བཏང་ཐེ་རེད་མི་འདུག་ད། ཁང་པ་འདྲ་འདི་འདྲ་དམིགས་བསལ་དུ་དེ་གཙང་མ་གང་འདུག་ཁང་པ་རེད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་འདི་དེ་ཇ་སྒོ་དེ་ས་ལ་ཡོད། འདི་ཝི་ནི་ཊོ་རི་ཡ་གེ་ཊི། ཨོ་དེ་ད་དེ་དེ་སྐད་གྲགས་ཆེན་པོ་རེད། དེ་གི་ལུང་པ་དེ་དབྱིན་ཇི་གི་བར་ལ་རྒྱུན་རིང་པོ་ཞིག་བསྡད་ད། ཨོ་དེ་སྐབས་སུ་དབྱིན་ཇི་གི་ད་ལྟ་རྒྱ་མོ་གཅིག་རྒྱབ་སྐྱོར་རེད་ཤག་ཨོ་དེ་འདྲ་བྱས་ནས་བྱས། ད་དེ་མལ་ཊ་དེ་སྤྱིར་བཏང་དེ་དེ་འདྲ་བོ་རེད་ད། ཚོང་རྒྱག་ས་གི་སྔོན་མ་གི་ལྟེ་གནས་ཆེན་པོ་ཞེ་པོ་ཅིག་དེ་མེ་མདའ་ཕེ་སྟག་གི་ལ་ནི་ཡི་གེ་ལ་དེ་དྲན་གསོ་བྱེད་ཡ་འདྲ་ཅིག་གི་ཅིག་འཕེན། ད་འདི་ལས་སོ་ཅི་གང་གང་འདི་རེད་ད། ཁང་པ་ས་དེ་དེ་དེ། ཡ་མཚན་ཞེ་པོ་དེ་ཡ་དེ་ཇོ་བོ་རང་ཡིན་མ་ཤེས་འགྲོ། ནས་ཁོ་རང་འདི་ལ་ཊུ་རི་སི་ཞེ་པོ་དེ་དེ་ཊུ་རི་སི་ཚང་མ་ནས་ཡོང་དགོས་ཡ་ཞེ་པོ་ཞིག་དེ། ལ་ཊུ་རི་སི་དཔེ་མང་པོ་དེ་ཊུ་རི་སི་དཔེ་མང་པོ། ད་ལྟད་མོ་ལྟ་ས་དེ་ག་བ་འགྲོ་ན་པའི་ལྟད་མོ་ལྟ་ས་དེ་ང་ཚོ་ད་རྒྱ་གར་དང་ཡང་བྱང་མ་གཞན་པའི་འགྲོ་ཨེ་ཊ་ལི་འགྲོ་དེ་འདྲའི་འགྲོ་ན་ཡང་འདྲའི་ལྟད་མོ་ལྟ་ས་རྐང་བཙུགས་ནས་འགྲོ་དགོས་ཡ་ཤོར་ར། ད་འདི་ད་འདི་གྱང་ཁོག་གང་ཚ་གང་ཞིག་འགྲོ་འགྲོ་མཐོང་རྒྱུ་རེད། ལྟད་མོ་ལྟ་ས་ལྟ་ས་གང་འདྲ་ཡོད་ཐུབ་པ་གི་མ། བོད་སྐད་རེད་མ་ལྟད་མོ་ལྟ་ས་མང་པོ་འདུག་ད་འདི་གི་དེ་ནང་ཁང་པ་ཅིག་ད་དེ་དཀྱིལ་མ་ཏག་ཏག་འདུག་ད་འདི་གི་གང་། ཨོ་ད་ང་ཚོ་དེ་གང་ལ་ཡ་ད་འདི་གི་ད་གི་ཝལ་རྒྱབ་འཇོག་གི་དེ་ད་གེ་ཊི་ཅིག་འདུག་དེ་ཝི་ཏོ་རི་ཡ་གེ་ཊི་ལ་ཡི་དེ། ད་དེ་ལུང་པ་དེ་དབྱིན་ཇི་གི་རྗེས་ནས་རྒྱུན་རིང་པོ་དེ་འདྲ་དེ་ལ་ཁང་པ་མང་པོ་ཅིག་དེ་གི་ནང་སྐབས་སུ་ལ་དེ་དེ་རེད་ཤག་ད་དེ་རྒྱ་སྒོ་དེ་ཁོ་ཚོ་གི་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཟེར་དེ། ཅིག་དམག་འདྲ་བོ་དང་འདྲ་ལས་དུས་ཙམ་པར་དེ་རྒྱ་སྒོ་དེ་ཡང་མ་དེ་བཀག་ས་གི་གཙོ་བོ་དེ་ནས་ཅིག་རེད་ཤག་ད་མ་ཚད་པའི་གི་ཚོང་པ་དེ་ཚོ་འདི་གི་གྲུ་གཟིངས་དེ་གི་བུ་གི་ཚོང་རྒྱུ་ནས་ཚུར་སླེབས་ཡོད་ར། འདི་བྱས་ནས་འདི་གི་ཡང་དེ་ནས་གལ་ཆེན་པོ་ཞེ་པོ་ཅིག་དེ་1886ཡིན་ན་85འདི་བྱས་ནས་རྒྱབ་འཇོག་ར་ཞིག་ཡིན་གྱི་ད་ལྟ་ཝི་ཀི་ཏོ་རི་ཡ་ལ་ཡོད་དེ། ཨོ་དེ་རེད་ཤག་ད་ད་ལྟ་ང་ཚོ་དེ་ཡོད་ཚད་གླིང་ཕྲན་མལ་ཊ་ལ་ཡོད་དེ། ད་ག་རང་མཚོ་གླིང་རང་ག་ལ་བསྡད་དེ་ཆ་འཇོག་ཆ་ཤག་ད་འདི་ཕ་ཤོ་ཕ་ནས་མཚོ་གླིང་འདུག་དེ་དེ་མཚོ་གླིང་ཤི་དེ་ད་ག་རང་ད་ལྟ་སི་ཊི་གི་ལ་བར་རྒྱལ་ས་གི་དཀྱིལ་མ་ནང་ལོགས་ཕར་འཛུལ་ཚར་ནས་ད་འདི་སི་ཊི་མཚོ་གླིང་འགྲོ་ཡིན་མིན་ཞིག་རང་ཧ་གོ་མི་འདུག་ཡིན་པས། ད་ག་རང་མཚོ་གླིང་ག་ལ་ཆ་འཇོག་རེད་ཤག་དཔེ་མི་སྲིད། ས་ཆ་ཡ་མཚན་པོ་འདྲ་ཞིག་འདུག་ཁང་པ་དེ་ཚོ་གང་དུ་རྫོགས་འདྲ་ཞིག་འདུག་ད་ལག་གི་ཚོ་ད་འདྲ་ཞིག་རེད་ཤག་འདི་གི་འདྲ་ཞིག་འདུག་དེ་ཚོ་དཔེ་སྙིང་རྗེ་པོ་དང་སྔོན་མ་སྔོན་མ་གི་ད་ལྟ་ད་རང་བྱས། ད་ལྟ་ཨི་ཊ་ལི་གི་ད་ལྟ་རོམ་འདི་འདྲའི་ལ་འཆམ་འཆམ་འགྲོ་ན་ཡང་འདྲའི་ཁང་པ་རང་ལྷག་མི་འདུག་ད་འདྲའི་ཅིག་གཞི་འདྲ་ཞིག་མ་གཏོགས་ཅི་རང་ལྷག་མི་འདུག་ད་འདི་འདྲ་ཡིན་ན། ཁོ་རང་གི་ད་ལྟ་ཁང་པ་དེ་ཚོ་དཔེ་མི་སྲིད་རང་ཚོ་ཡག་པོ་ལྷག་བཞིན་འདུག་ མི་དཔེ་མང་པོ་འདུག་ལྟད་མོ་ལྟ་བ་ལ་མི་མང་པོ་འདུག་འོ་འདི་ད་མེན་འདི་དངོས་གནས་འདི་ད་སླེབས་ཀྱི་འདུག་དེ་གང་ནས། ཧའི། འདི་ཟླ་བ་མི་དེ་ཚོ་དཔེ་ཤ་ཚ་བོ་དེ་འདྲ་འདུག་ཅིག་ག་རེ། ཟླ་བ་མི་དེ་ཚོ་དཔེ་ཤ་ཚ་བོ་དེ་འདྲ་འདུག་མིག་ཞིག་མཐོང་ར་ལམ་སང་གི་སྐད་རྒྱབ་ཆོག་ཆོག་འགྲོ། སྐད་བཤད་ཆོག་ཆོག་འགྲོ་མི་འདུག་འོ་དེ། མི་ཡག་པོ་འདུག་ཆ། ད་ཡང་སི་དར་བ་འགྲོ་ཆེ་ལས་ས་མ་མི་ད། Yeah, I came here and I said, འོ་དེ། ད་ང་ཚོ་འགྲོ་ས་འདུག་ད་ད་ལྟ་དེ། Last Greece War Room ལབ་དེ། སྐད་གྲགས་ཆེན་པོ་རེད། ད་ལྟ་དེ་ནི་མ། ཧོལ་མ་འགྲོ་ས་དེ་ནི། Go and see the tunnel. From the tunnel. དེ་ཝལ་ལེ་སོ་ཆེ། ཝལ་ལེ་སི་དེ། ད་ལྟ་འདི་ལ་སྔོན་མའི་གི་ལོ་རྒྱུས་སྐབས་སུ་ལ་མེ་མདའ་དེ་འདྲའི་འདུག་ད་འདི་ནི་མ་དེ་འདྲ་རེད་དེ། Oh my goodness. དེ་ད་གྲུ་གཟིངས། གྲུ་གཟིངས་དེ་ལག་གོ་མ་རེད་ལེ། དེ་འདྲ་ཆེན་པོ། ཀོ་ཆེ་ས་ད་དེ། Oh my god. མི་ག་ཚོད་བྱས་མི། Oh my. དེ་འདྲ་གྲུ་གཟིངས་ཆེན་པོ་དེ། དེ་ཕ་ཤུལ་དེ་ཕ་དེ་གི་ཕ་ཤུལ་དེ་ལ་ཕ་གྲུ་གཟིངས་འདུག་དེ་ལ་གྲུ་གཟིངས་ཆེ། ད་དེ་ཁང་པ་ག་འདྲ་གཉིས་བྱས་པ་ད་ང་དེ་འཇིལ་འགྲོ་ཡ་ཡི་ད་དེ། དེ་ཕ་ཤུལ་དེ་དེ་འདྲ་གཉིས་བྱས་པ་ད། ད་ལྟ་དེ་གི་ལིཕ་དེ་ནི་རྒྱུད་འོ་ནས་ཝལ་མ་ཆུ་འགྲོ་ས་ཡོད་རེད་ལགས། འོ་རྣམ་པ་ལྷན་རྒྱས་ད་ལྟ་ང་དེ་ཕོ་ཊོ་འདྲ་བོ་དེ་འདྲའི་ས་ཆ་སྐྱིད་པོ་ཅིག་སླེབས་བསྡད་ཡོད། ཨ་ནི་ད་ད་ལྟ་དེ་ཕོ་ཊོ་དེ་དཔེ་མཱལ་ཐལ་ནང་ལོགས་ལ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་འདུག་ད་འདི་གཙོ་བོ་དེ་དམག་ཆེན་གཉིས་པའི་སྐབས་སུ་ལ་ག་རེ་བོ་གཙོ་བོ་བསྟི་གནས་འདྲ་བོ་ཅིག་དམག་གི་བསྟི་གནས་བཟོ་སྟངས་འདྲ་བོ་ཅིག་ད་འདི་སྐབས་སུ་འདྲ་བོ་ཡིན་ན་དབྱིན་ཇི་གི་ད་ལྟ་འཇུས་བཞག་འདུག་བ། དབྱིན་ཇི་གི་གཞི་ནས་ལོ་མང་པོ་ཞེ་པོ་ཞིག་དེ་བྱས་ས་ད་ལྟ་ག་ད་འདི་གི་ལུང་པ་དེ་དང་ཅིག་རྒྱལ་ཁབ་དེ་ཡར་མར་མང་པོ་གི་ཡར་མར་འཇུ་རེས་བྱས་ཡ་ཤོར་བ། དེ་ནི་ད་དམག་ཆེན་གཉིས་པའི་སྐབས་སུ་ལབ་ན་གཅིག་ཏུ་ད་ལྟ་940གི་དེ་འདྲའི་སྐབས་སུ་ལ་ད་འདི་ལ་ཡ་དམིགས་བསལ་གྱི་འདི་ཞེ་པོ་བྱས་ཤག་ང་ཚོ་དེ་མེ་མདའ་འཕེན་ནས་ཅིག་འབར་རྒྱག་ཡ་ཤོར་བ། ཨ་ནི། འདི་ལ་ད་ཅིག་དྲང་གནས་བྱེད་ས་གི་གཙོ་བོ་ལྟེ་གནས་འདྲ་བོ་ཅིག་རེད། ད་དེ་ཅོ་ཀུ་དེ་ད་ལྟ་མཱལ་ཐ་འདི་གི་ཁོ་ཡོད་པ་དེ་ད་ག་རང་དེ་ཚོགས་གླིང་རང་གང་བྱས། ཨ་ནི་འདི་ཡོ་རོབ་གི་ནང་ལོགས་ཡིན་ནའི་འདི་འཛམ་བུ་གླིང་གཞན་པའི་ཡིན་པའི་ནས་ད་འདི་དམག་གི་བསྟི་གནས་ཅིག་དང་ཨ་ནི་ཚོང་འབྲེལ་གི་བསྟི་གནས་ཅིག་རེད་པས། ད་རྒྱལ་ཁབ་ཚང་མས་གི་གལ་ཆེན་པོ་ཞེ་པོ་བརྩི་ས་ཞིག་རེད་ཤག་འོ་འདི་གི་རྐྱེན་པས་གི་ཨ་ནི་རྒྱལ་ཁབ་དབང་ཆེ་བ་དེ་ཚོ་གི་ཨ་ནི་འདི་འཕྲུལ་རིག་བཙལ་ཡ་ཤོར་བ། ཨ་ནི་ད་འདི་གི་ལོ་མང་པོ་ཞེ་པོ་ཅིག་སྔོན་ལ་ཡ་བྱས་པ་ཡིན་པས་ནས་ད་རྡོ་གི་དུས་རབས་དང་འདི་འདྲའི་སྐབས་སུ་ནས་མ་བསམ་བློ་བཏང་ཡོད་ན་ ཡང་འདི་ལུང་རྒྱལ་ཁབ་གཞན་པའི་གི་ཕར་ཕུལ་ཨ་ནི་ཚུར་ཕུལ་དེ་འདྲས་མང་པོ་བྱས་ཤག་ད་ད་ལྟ་འདི་རིང་ཤོས་འདི་དབྱིན་ཇི་གི་འོག་ལ་དཔེ་རྒྱུན་རིང་པོ་བསྡད་འདུག་བ། འོ་དེ་འདྲས་ད་འདི་གི་འདི་ལུང་པ་ལ་འོ་རེ་ཆུང་ཆུང་ཞིག་སྒང་ལ་ད་འདི་རེད་ཤག་དེ། ད་ལྟ་དེ་འདི་གི་ཕི་ལོག་ཏུ་བསྡད་ཡོད། ཝར་ཊུ་ནལ་ཟེར་དེ་གི་ད་ལྟ་འོ་ད་ལྟ་དེ་གི་ལྟད་མོ་ལྟ་ས་སྐད་གྲགས་ཆེན་པོ་ཞིག་རེད་ཤག་ང་ཚོ་དེ་ད་ལྟ་སྒུག་བསྡད་ཤག་དང་པོ་ལ་སྒུག་བྱེད་ཀྱི་འདུག་ཨ་ནི་ང་ཚོ་ཊི་ཀེ་ཊི་བཏང་ཨ་ནི་མེ་ད་སྒུག་བསྡད་ཤག་ང་ཚོ་དེ་ནང་ལོགས་འཛུལ་ཡ་ཡིན། ད་འདི་ནང་ལོགས་ལ་དབྱིན་ཇི་གི་ད་ལྟ་འདི་སོས་པའི་སྐབས་སུ་ལ་དམག་རྒྱབ་ཚེ་དམག་རྒྱབ་འདི་ཙམ་པ་ལ་ད་དམག་གི་སྐད་སྟོབས་བྱེད་ས་ཤོར་བ་འོ་འདི་ལྟེ་གནས་གཙོ་བོ་འདྲ་ཞིག་རེད་ཤག་འདི་ནང་འགྲོ་ཡིན་པ། འདི་རྣམ་པ་ཚོ་ལ་སྐྱིད་པོ་ཞིག་ཡོང་གོ། ཨོ། ད་ལྟ་ནང་ལ་འཛུལ་འགྲོ། ཨ་ནི་འདི་ནི་བ། ཊི་ཀེ་ཊི་བསྟན། ཊི་ཀེ་ཊི་ག་ད་ང་ཞྭ་མོ་ཁྱེར། ད་ང་ཚོ་དེ་ནང་ལ་འཛུལ་འགྲོ་གི་ཡོད། ཨ་ནི་རྣམ་པ་ཚོ་ད་ལྟད་མོ་ཡག་པོ་དཔེ་འདུག་ད་དེ། For 500 years of history, starting off with the Knights of Saint John and going ད་འདི་ནས་མར་ནང་འཛུལ་འགྲོ་ཡ་རེད། ཨོ་རྣམ་པ་ཚོ་ད་ང་འདི་དེ་གལ་ཆེ་ཤོས་དེ་རྣམ་པ་ཚོ་ཞུ་ཡ་དེ། ད་གཙོ་བོ་དེ་ད་ལྟ་འདི་དབྱིན་ཇི་གི་ད་ལྟ་འདི་མལ་ཐ་དེ་རྒྱུན་རིང་པོ་འཇུས་ར། འོ་འདི་དེ་སྐབས་སུ་ད་འཇུས་བྱས་ནས་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ད་མི་དབྱིན་ཇི་གི་འདི་བེད་སྤྱོད་ཡག་པོ་ཞིག་བཏང་ཞིག་སྟེ། འདི་གི་ས་འོག་གི་ཕུག་ལམ་ཟེར་འདི་གི་ད་རྐང་དམག་དང་མཚོ་དམག་གནམ་དམག་ཆ་ཚང་གི་འདི་བེད་སྤྱོད་བཏང་ས་གི་འདི་རེད་ཤག་དམག་གི་སྐྱེལ་ཐབས་ཁང་གཙོ་བོ་ཅིག་རེད་ཤག་འདུག་འདི་འདྲས་སོང་ཙང་ད་འདི་དཔེ་མལ་ཐ་ནང་ལོགས་ལ་ག་ལོག་ང་ཚོ་ལྟད་མོ་ལྟ་ས་གི་གལ་ཆེ་ཤོས་ཅིག་བརྩི་གི་འདུག་འོ་དེ་བཞིན་ནས་ད་འདི་ལ་ད་ང་ཚོ་དེ་ཞྭ་མོ་དེ་ཞྭ་མོ་འདི་བཞག་ས། ད་དེ་ཞྭ་མོ་དགོས་ཡ་མི་འདུག་ད་འདི་ཁ་ཅིག་ལ་ཡི་གེ་དེ་ལ་ང་བཟོ་གི་འདུག་བཟོ་ཅི་བཏང་གི་འདུག་འདི། For this portion of the tour, everyone, I'm gonna ask you to please ignore everything for now. Keep walking behind me. We'll be coming back to this part down the line. ད་འདི་ཡ་ཡ་ཁོ་ཚོ་ད་མེབ་ག་ལ་ལྟ་གི་ལྟ་གི་བྱས་ནས་དམག་འདྲེ་འདྲེ་རྒྱག་དགོས་ལས་བྱོས་ར། དམར་ཆུ་དེ་སོ་འགྲོ་དེ། ནང་ལོགས་ཉལ་ས་དེ་ཚོ་འདྲེ་འདྲེ་ཞིག་འདུག་འདི། ཨ་མི་གི་ཉལ་ས་ཁོ་འདྲེ་ཅིག་སོ་རི། Oh my God ད་འདི། འོ་འདི་བྱས་ནས་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་ཡ་དེ་རེད་ཤག་ཨ་ནི་འདི་གི་དམག་ཆེན་གཉིས་པ་གི་ད་ལྟ་1940་དང་41་ད་འདི་གཉིས་ནང་ལོགས་ཀྱི་ནང་ལོགས་ལ་འདི་ལས་ཡ་དེ་ག་ཚོད་དྲ་གནས་བྱེད་ས་ཞོར་ལ་འདི་གི་སྡུག་ཤོས་ཅིག་ཆགས་འདུག་བ། དེ་གི་རྗེས་ཡིན་པས་ནས་འདི་བེད་སྤྱོད་མང་པོ་བཏང་ས་ཡིན་ཅིག་འོ་དེ་ང་ཕྱི་ལོགས་ལས་སི་ཏེ། Oh my God ད་ཕྱི་ལོགས་ཆེན་པོ་ཅིག Oh my God མ་གི་བ། མི་དེ་ལ་ཨང་སྒྲིག་སྒྲིག་ཤི་པ་ཨང་སྒྲིག་སྒྲིག་ཤི་ཏེ། ཏེ། དེ་འདྲའི་ལེབ་ཆེན་པོ་ལྟ་ཤི། དེ་འདྲ་ཞིག་ད་ལྟ་འདི་གི་ད་ལྟ་ང་ཚོ་ན་ཕུག་ལམ་ཞིག་ཡོད་ར་ཊུ་ནལ་ནང་འགྲོ་ས་དེ་གི་བེད་སྤྱོད་དཔེ་ཡག་པོ་བཏང་ས་འདུག་དེ་གི་རྗེས་ལ་ད་འཛམ་གླིང་དམག་ཆེན་གཉིས་པ་ཚར་བའི་གི་རྗེས་ལ་ཡིན་པས་ནས་ད་ལྟ་དེ་ནེ་ཊོ་ཡོད་ང་ཚོ། འོ་འདི་གི་རྒྱུན་རིང་པོ་བེད་སྤྱོད་བཏང་ཤག་ད་ལྟ་དེ་གཙོ་བོ་དེ་འདི་གི་འོག་ལ་དམར་ཆུ་གཏིང་ས་དང་འདི་གི་ད་ལྟ་གནམ་གྲུ་དེ་ཚོ་གནམ་དམག་རྒྱབ་དུས་ཙམ་པ་ལ་ཡ། དེ་ཚང་མ་འདི་གི་འོག་ནས་དཔེ་ཡག་པོ་འདི་ལྟ་ཐུབ་ཀྱི་ས་རེད། ཨ་ནི་ཡང་ཅིག་ཕར་རྒོལ་ལན་བྱེད་ཡ་དེ་ཚོ་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད་བྱེད་རོགས། ད་འདི་གི་ཐོག་ལ་གཙོ་བོ་དེ་རེད་ཤག་ད་ལྟ་ང་རྗེས་ལ་ཕར་ལྷོད་ལྷོད་བྱས་ནས་ང་བརྙན་ཐུང་རྒྱག་ཡ་ཡིན་པ། འོ་འདི་བྱས་ནས་ད་འདི་གི་ཕུག་ལམ་དེ་ཁོ་ཚོ་གལ་ཆེན་པོ། གྲུ་གཟིངས་ཆེན་པོ་འདི་རྩ་ལ་ལས་ཁང་ནི་མ།